གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། རྒྱལ་ཚབ་དར་མ་རིན་ཆེན། རྒྱལ་ཚབ་དར་མ་རིན་ཆེན་ནི་ཕྱི་ལོ་1364ལོར་གཙང་ཉང་སྟོད་ཆ་རི་ནང་ཞེས་པའི་གྲོང་གསེབ་ཅིག་ཏུ་སྐུ་འཁྲུངས། དགུང་ན་གཞོན་དུས་ནས་རབ་ཏུ་བྱུང་སྟེ་རིམ་པས་ཡི་གེ་འབྲི་ཀློག་སོགས་ལ་སྦྱངས་པའི་རྗེས། ཚད་མ་རྣམ་འགྲེལ་དང་ཕར་ཕྱིན་གྱི་གཞུང་། མངོན་པ་མཛོད། འདུལ་བ་སོགས་གཞུང་ཆེན་མང་པོ་ཁག་ལ་བྱང་ཆུབ་པའི་སྦྱངས་པ་མཛད། དཔལ་ལྡན་ས་སྐྱ་སོགས་གཙང་ཕྱོགས་ཀྱི་ཆོས་གྲྭ་ཆེན་པོ་རྣམས་དང་། དབུས་ཕྱོགས་ཀྱི་གྲྭ་ས་རྣམས་སུ་བཀའ་བཅུའི་གྲྭ་སྐོར་མཛད་དེ་མཁས་པའི་སྙན་གྲགས་ཆེན་པོར་གྱུར། རྗེ་རིན་པོ་ཆེས་དགའ་ལྡན་དགོན་པ་ཕྱག་འདེབས་མཛད་པའི་སྐབས་ཁུར་གཙོ་བོ་བཞེས་པས་མཚོན། རྗེ་ཙོང་ཁ་པ་ཆེན་པོའི་ཐུགས་ཟིན་གྱི་སློབ་མའི་གཙོ་བོར་གྱུར། རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས། རྗེ་ཉིད་ཀྱི་རྒྱལ་ཚབ་ཏུ་ཕེབས་ཏེ། རྗེ་ཙོང་ཁ་པའི་རིང་ལུགས་ཀྱི་བསྟན་པ་རིན་པོ་ཆེ་འཛིན་ཅིང་སྤེལ་བའི་ཐུགས་འགན་གཙོ་བོ་བཞེས། མཐར། ཕྱི་ལོ་1431ལོ་སྟེ་དགུང་ལོ་69པའི་ཐོག་སྐུ་ཞི་བར་གཤེགས། ཚད་མ་རྣམ་འགྲེལ་གྱི་རྣམ་བཤད་ཐར་ལམ་གསལ་བྱེད། ཕར་ཕྱིན་འགྲེལ་པ་རྣམ་བཤད་སྙིང་པོའི་རྒྱན། དབུ་མ་རིན་ཆེན་ཕྲེང་བའི་རྣམ་བཤད་སྙིང་པོའི་དོན་གསལ་བ་སོགས་གསུང་འབུམ་པོད་ཆེན་བརྒྱད་བཞུགས། ལེའུ་དང་པོ། རྗེ་རིན་པོ་ཆེ་དང་མཇལ་བས་ཡིད་འཕྲོག་སྟེ་སློབ་མར་གྱུར་པ། ཐེངས་ཤིག་དར་མ་རིན་ཆེན་གྱིས། དེང་སང་དབུས་ཕྱོགས་སུ་བློ་བཟང་གྲགས་པ་ཞེས་པའི་སྙན་གྲགས་ཅན་ཞིག་ཡོད་པ་རེད་ཟེར། ཁོང་མཁས་བཙུན་བཟང་གསུམ་དང་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་ལ་ཐོགས་པ་མེད་པ་ཞིག་ཡིན་ཚོད་འདུག། སྙན་གྲགས་ཆེན་པོ་ཡོད་པ་བཞིན་ཡོན་ཏན་ཆེན་པོ་ཡོད་མེད་ཅིག་བལྟ་དགོས། ཞེས་ཆེད་དུ་སློབ་མ་འགའ་ཤས་ཁྲིད་ནས་དབུས་སུ་རྗེ་རིན་པོ་ཆེར་རྩོད་པ་བྱེད་པར་ཕེབས་པ་རེད། དར་མ་རིན་ཆེན་གྱིས་རྗེ་རིན་པོ་ཆེ་གང་དུ་ཡོད་མེད་དྲི་རྟོག་གནང་བཞིན་ཕེབས་པ་ན། དེ་དུས་རྗེ་རིན་པོ་ཆེས་སློབ་མ་མང་པོ་ཞིག་ལ་གསུང་ཆོས་གནང་བཞིན་ཡོད་པའི་སྐབས་དང་འཁེལ་བ་རེད། དར་མ་རིན་ཆེན་གྱིས། ཁོས་ཅི་ཞིག་བཤད་ཀྱི་འདུག། ང་ཚོས་ཉན་ཙམ་བྱེད། ཅེས་གསུང་ཆོས་ར་བའི་གྲལ་མཐའ་ཞིག་ཏུ་དབུ་ཞྭ་བསྣམས་བཞིན་རྗེའི་གསུང་ཆོས་ལ་ཉན་ནས་བཞུགས་པ་རེད། རྗེ་རིན་པོ་ཆེས་གསལ་ཞིང་ལྷོད་པའི་གསུང་ཚིག་རེ་རེའི་ཐོག་ནས། ཁོང་ལ་དེ་སྔ་ཐོས་མ་མྱོང་བའི་ལེགས་བཤད་མང་པོ་ཐོབ་པར་མ་ཟད། མཛད་སྤྱོད་དང་གསུང་གི་གདངས་ཚུན་ཆད་ནས་ཤིན་ཏུ་ཡིད་འཕྲོག་པ་ཞིག་བྱུང་བས། དར་མ་རིན་ཆེན་ཅུང་ཡ་མཚར་བཞིན། གཅིག་བྱས་ན། སྙན་གྲགས་ཡོད་པ་ལས་ཀྱང་ལྷག་པའི་བླ་མ་ཞིག་ཡིན་ས་རེད། གང་ལྟར་ཡང་། འདིར་སླེབས་པ་ཡིན་པས་ཐོག་མར་ཚོད་ལྟ་ཞིག་བྱ་དགོས། ཞེས་རང་གིས་རང་ལ་ཁེར་ལབ་ཀྱི་ཚུལ་དུ་གསུངས་པ་རེད། གསུང་ཆོས་གྲོལ་བ་དང་། རྗེ་རིན་པོ་ཆེས་འཁོར་ཞབས་ཕྱི་པ་འགའ་ཤས་ཀྱིས་ཕྱིར་གཟིམ་ཤག་ཏུ་གདན་འདྲེན་ཞུས་པ་ན། དར་མ་རིན་ཆེན་གྱིས་གང་ལྟར་རྩོད་པ་ཞིག་བྱེད་སྙམ་སྟེ། ཁོང་གི་སློབ་མ་དང་བཅས་པ་རྗེ་རིན་པོ་ཆེའི་སྐུ་རྗེས་སུ་འབྲངས་ནས་ཁོང་གི་གཟིམ་ཆུང་དུ་བཅར་བ་རེད། དར་མ་རིན་ཆེན་དང་ཁོང་གི་སློབ་མ་བཅས་པ་རྗེ་རིན་པོ་ཆེའི་སྐུ་མདུན་དུ་སླེབས་པ་ན། རྗེ་རིན་པོ་ཆེས་ལྷག་བསམ་ཟོལ་མེད་ཀྱི་ངང་ནས། ཁྱེད་དཔོན་སློབ་རྣམས་སྐུ་ངལ་མ་བྱུང་ངམ། ཡར་ཕེབས། འདིར་བཞུགས། ཞེས་འཚམས་འདྲི་དང་སྣེ་ལེན་མཛད་པ་ན། དར་མ་རིན་ཆེན་གྱིས་རྗེ་ཙོང་ཁ་པའི་ཞལ་མཇལ་བ་དང་གསུང་ཐོས་པ་ཙམ་གྱིས་ཡིད་རང་དབང་མེད་པར་འཕྲོག་སྟེ། བླ་མ་ཁྱེད་དང་མཇལ་བ་སྐལ་བ་བཟང་འདུག། ཅེས་ཕྱག་འཚལ་ཏེ་སློབ་མར་ཁས་བླངས་པ་མ་ཟད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེས་སུ་འཛིན་པའི་སྐྱབས་འཇུག་ཞུས་པ་རེད། དར་མ་རིན་ཆེན་གྱིས་ཐོག་མའི་འཆར་གཞི་བྱས་ན། ཆེད་དུ་རྗེ་རིན་པོ་ཆེ་ལ་རྩོད་པ་བྱེད་པར་ཕེབས་པ་ཡིན་ཡང་། སྐུ་མདུན་དུ་སླེབས་པའི་སྐབས་རྩོད་པ་མི་བྱེད་པར་ཁོང་གི་སློབ་མར་ཁས་བླངས་པ་ན། དར་མ་རིན་ཆེན་དང་མཉམ་དུ་ཡོད་པའི་སློབ་མ་དེ་དག་ཅི་བྱེད་འདི་བྱེད་མེད་པར་གྱུར་ནས་ཡོད་པའི་སྐབས། དར་མ་རིན་ཆེན་གྱིས། ཁྱེད་ཚོས་ཀྱང་བླ་མ་ལ་ཕྱག་འཚལ་ཏེ་མཇལ་ཁ་ཞུས། ཅེས་ཁོང་ཚོ་ལ་ཡང་མཇལ་ཁ་ཞུ་རུ་བཅུག་པ་རེད། ཕྱིས་སུ་དར་མ་རིན་ཆེན་རྗེ་རིན་པོ་ཆེའི་སློབ་མ་གཙོ་བོ་ཞིག་ཏུ་གྱུར་པ་མ་ཟད། རྗེ་རིན་པོ་ཆེའི་རྒྱལ་ཚབ་ལ་ཞུགས་ཏེ། རྗེ་བླ་མའི་ཆོས་བརྒྱུད་འཛིན་སྐྱོང་སྤེལ་གསུམ་བྱེད་པའི་འགན་གཙོ་བོ་བཞེས།